This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མཁན་རྣམ་པ་ཚོ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོ་གི་ལོ་གསར་ཚེས་3དང་སྤྱི་ལོ་2017ལོ་སྤྱི་ཟླ་དང་པོ་གི་ཚེས་18གཟའ་ཉི་མ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་ཀྱི་རྒྱལ་ས་ལྷ་ས་གི་གཙུག་ལག་ཁང་གི་འཆར་གཞི་ཞིག་ལ་མེ་སྐྱོན་ཆེན་པོ་ཞིག་བྱུང་འདུག་ཅིང་། ད་ལྟ་གི་ཆར་མེ་སྐྱོན་དེ་གི་ཁྲོད་གནོད་སྐྱོན་ག་ཚད་ཐེབས་ཡོད་མེད་ཤེས་རྟོགས་དཀའ་བོ་གི་གནད་དོན་ཡིན་པ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་བོད་ཀྱི་གནམ་ལོ་གསར་ཚེས་ལ་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཚོ་གཞིས་བྱེས་བོད་མི་ཡོངས་ལ་ལོ་གསར་འཚམས་འདྲི་ཞུས་པ་ཚུར་རེ་ཚིག་གི་ལེ་ཚན་ཞིག་དང་། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། བོད་ཀྱི་རྒྱལ་ས་ལྷ་ས་གི་གཙུག་ལག་ཁང་གི་འཆར་གཞི་ཞིག་ལ་མེ་སྐྱོན་ཆེན་པོ་ཞིག་བྱུང་འདུག་ཅིང་། ད་ལྟ་གི་ཆར་མེ་སྐྱོན་དེ་གི་ཁྲོད་གནོད་སྐྱོན་ག་ཚད་ཐེབས་ཡོད་མེད་ཤེས་རྟོགས་དཀའ་བོ་གི་གནད་དོན་ཡིན་འདུག་བོད་ཀྱི་རྒྱལ་ས་ལྷ་ས་ལ་སྤྱི་ཚེས་17ཉིན་རྒྱ་གཙུག་ལག་ཁང་གི་ཕྱོགས་སུ་མེ་སྐྱོན་ཆེན་པོ་ཞིག་བྱུང་ཡོད་འདུག་པ་དང་། འདི་ག་རླུང་འཕྲིན་ཁང་དུ་བོད་ནས་གནས་ཚུལ་མཁོ་སྤྲོད་གནང་མཁན་ནས་བརྗོད་པ་ལྟར་ན། མེ་ཤོར་ས་ལྷ་ས་གི་ཇོ་ཁང་ངོ་མ་རེད་དེ། ཇོ་ཁང་གི་རྒྱབ་ལོགས་ཁང་གཙུག་ལག་ཁང་གི་འཆར་གཞི་རེད་འདུག་མེ་སྐྱོན་བྱུང་མ་ཐག་གཙུག་ལག་ཁང་གི་གཡས་གཡོན་ཉེན་རྟོག་པས་བཀག་སྡོམ་བྱས་ནས་གནས་ཚུལ་དངོས་ཡོད་ཤེས་རྟོགས་དཀའ་བ་དང་། ཁ་ཤས་ཀྱིས་མེ་ཤོར་ས་དེ་ལྷ་མོ་གི་མགོན་ཁང་ཟེར་གྱི་ཡོད་པ་དང་། དེ་གི་ནང་དུའང་ལྷག་གི་ཡོད་པ་བརྗོད་ཀྱི་འདུག་ཉིན་དེ་གི་དགོང་མོ་ལྷ་སར་རླུང་ཤུགས་དྲག་པོ་གི་རྐྱེན་གྱིས་མེ་འབར་ཤུགས་ཆེན་པོ་སོང་ཡོད་པ་དང་། རྗེས་སུ་མེ་གསོད་རུ་ཁག་གིས་མེ་གསོད་ཐུབ་པ་བྱུང་ཞེས་ངོ་སྤྲོད་བྱས་ཡོད། དེ་བཞིན་དྲ་རྒྱ་བརྒྱུད་ལམ་ཁག་ཏུ་མེ་སྐྱོན་འདིའི་སྐོར་གྱི་གནས་ཚུལ་རྙིང་པ་གླེང་བའི་ནང་བལྟས་པ་ཡིན་ན། ཇོ་ཁང་གི་རྒྱབ་ལོགས་ཁང་གཙུག་ལག་ཁང་གི་འཆར་གཞི་ཞིག་ཏུ་མེ་ཤུགས་ཆེན་པོ་འབར་བཞིན་པ་དང་། དེ་ནས་མེ་གསོད་རུ་ཁག་གིས་ཆུ་བླུགས་ནས་མེ་བསད་ཡོད་པའི་གནས་ཚུལ་མཐོང་ཡོད་པ་རེད། གནས་ཚུལ་དེ་བྱུང་མ་ཐག་རྒྱ་ནག་གི་དྲ་ལམ་དུ་ཇོ་ཁང་ལ་མེ་ཤོར་བ་ཞེས་དྲ་ལམ་གླེང་གཞི་དང་རྙིང་པ་མང་ཤོས་ཀྱི་ཁོངས་སུ་སླེབས་ཀྱང་། རྒྱ་ནག་གིས་ད་ལྟ་དྲ་ལམ་ཧྲིལ་པོ་གཙང་སེལ་བཟོས་ཏེ་གཙུག་ལག་ཁང་མེ་ལ་ཤོར་བའི་གནས་ཚུལ་རྣམས་མེད་པ་གཏོང་བ་མ་ཟད། ད་དུང་གནས་ཚུལ་བདེན་པ་མིན་པ་འགྲེམས་སྤེལ་བྱས་ན་ཁྲིམས་ཆད་ཕོག་གི་ཡོད་པའི་འཕྲིན་ཡིག་དེ་བཀྲམ་འདུག་ལ། ལྷ་ས་གི་གཙུག་ལག་ཁང་མེ་ལ་ཤོར་བའི་གནས་ཚུལ་དེ་དང་སྦྲགས་ནས་རྒྱ་ནག་ལ་མི་དགའ་བ་རྣམས་ཀྱིས་སྐྱོན་བརྗོད་བྱེད་རྩིས་ལ་འཇུག་གི་ཡོད་པས། ཀྲུང་གོ་ལ་དགའ་ན་ཀྲུང་གོ་གི་ངོ་གདོང་སྲུངས་ཞེས་བརྗོད་འདུག་དེ་བཞིན་དྲ་ལམ་བེད་སྤྱོད་གཏོང་མཁན་ཚོས་གཙུག་ལག་ཁང་མེ་ལ་ཤོར་བ་བདེན་པ་རེད་མོད། ནག་སུབ་བཏང་ནས་བཀག་སྡོམ་བྱེད་དོན་ཅི་རེད་ཅེས་དྲིས་སྐབས་ལན་དུ། བོད་དུ་ལས་ཀ་ག་རེ་ལས་ཀྱང་ཟ་ས་ཚ་དགོས་ཞེས་བཤད་འདུག་རྒྱ་ནག་ཤིན་ཧྭ་དྲ་བའི་ཐོག་གོང་ཞུས་དེ་གི་སྐོར་གནས་ཚུལ་ཐུང་ཐུང་ཞིག་བསྟན་པ་གི་ནང་། སྤྱི་ཚེས་17ཉིན་གྱི་དགོང་མོ་གི་ཆུ་ཚོད་6དང་སྐར་མ་40གི་སྟེང་ལྷ་ས་གཙུག་ལག་ཁང་གི་འཆར་གཞི་ཞིག་ལ་མེ་སྐྱོན་བྱུང་བ་དང་། མེ་སྐྱོན་མགྱོགས་མྱུར་གསོད་ཐུབ་པ་བྱུང་ཡོད། མི་ལ་རྨས་སྐྱོན་ཕོག་མེད་པ་དང་། ཉེ་འཁོར་ཆ་ཚང་གི་སྒྲིག་ལམ་རྒྱུན་ལྡན་ཆགས་ཡོད་པ་དང་། རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཝུ་དབྱིང་ཅེ་ལམ་སང་མེ་སྐྱོན་བྱུང་ས་ལ་འབྱོར་ནས་ལས་དོན་བཀོད་སྒྲིག་བྱས་ཡོད་ཚུལ་བརྗོད་འདུག་ད་ལྟར་མེ་གསོད་ཐུབ་ཡོད་ནའང་མེ་སྐྱོན་དེ་གི་ཁྲོད་གཏོར་སྐྱོན་ག་ཚད་ཐེབས་ཡོད་མེད་ཤེས་རྟོགས་དཀའ་བས་བོད་མི་ཚོ་སེམས་འཚབ་ཆེན་པོ་བྱེད་བཞིན་ཡོད་འདུག་ཡང་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་ལྷོ་ཨ་ཧྥེ་རི་ཀ་གི་སྲིད་འཛིན་གསར་པ་ལ་འཚམས་འདྲི་གནང་འདུག་ལྷོ་ཨ་ཧྥེ་རི་ཀ་གི་སྲིད་འཛིན་ཇེ་ཀོབ་ཟུ་མ་ལྐོག་ཟ་སོགས་ཀྱི་གནད་དོན་གྱི་རྐྱེན་པས་སྲིད་འཛིན་ལས་གནས་དགོངས་པ་ཞུ་དགོས་བྱུང་རྗེས། སེ་རིལ་ར་མ་ཧྥ་ས་མཆོག་ལྷོ་ཨ་ཧྥེ་རི་ཀ་གི་སྲིད་འཛིན་དུ་བདམས་ཐོན་བྱུང་ཡོད་པ། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གི་འཚམས་འཕྲིན་དེ་གི་ནང་སྐུ་ཞབས་སེ་རིལ་ར་མ་ཧྥ་ས་མཆོག་ལྷོ་ཨ་ཧྥེ་རི་ཀ་གི་སྲིད་འཛིན་དུ་བདམས་ཐོན་བྱུང་བ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་མ་འོངས་ལས་དོན་སོགས་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་དང་། དེ་སྔ་ཁོང་གིས་ལྷོ་ཨ་ཧྥེ་རི་ཀ་དེ་བཞིན་གཞི་རྩ་གི་ཁྲིམས་ལུགས་ཧ་ཅང་སྔོན་ཐོན་དང་འདྲ་མཉམ་དང་རང་དབང་གི་རྒྱལ་ཁབ་ཅིག་ཡིན་པའི་སྐོར་གྱི་བཀའ་སློབ་གསན་རྒྱུ་གི་གོ་སྐབས་བྱུང་བའི་སྐོར་དྲན་གསོ་གནང་ཡོད་པ་རེད། གསར་དུ་འདེམས་ཐོན་བྱུང་བའི་ལྷོ་ཨ་ཧྥེ་རི་ཀ་གི་སྲིད་འཛིན་སེ་རིལ་ར་མ་ཧྥ་ས་མཆོག་ནི་ལྷོ་ཨ་ཧྥེ་རི་ཀ་གི་སྲིད་འཛིན་དམ་པ་ནེལ་སོན་མན་ཌེ་ལ་གི་གྲོགས་པོ་ཉེ་པོ་ཡིན་པ་མ་ཟད། ལྷོ་ཨ་ཧྥེ་རི་ཀ་ནང་ལྐོག་ཟ་གི་གནད་དོན་ཐོག་ཁ་གཏད་ཀྱི་ལས་དོན་ཤུགས་ཆེ་སྤེལ་གནང་མཁན་ཞིག་ཡིན་པ་རེད། དེ་བཞིན་སྲིད་སྐྱོང་མཆོག་ནས་ད་རེས་ལྷོ་ཨ་ཧྥེ་རི་ཀ་ནང་ཕྱོགས་ཕེབས་གནང་བ་བརྒྱུད་ནས་སེམས་འགུལ་ཧ་ཅང་ཐེབས་པའི་ཚོར་བ་བསྟན་གནང་ནས། ལྷོ་ཨ་ཧྥེ་རི་ཀ་ནང་དེ་དག་གི་ཞི་བའི་གི་ཐོག་ནས་འཕེལ་རྒྱས་ཤུགས་ཆེ་འགྲོ་ཐུབ་པ་དེ་ བོད་ཀྱི་གནད་དོན་དེའང་ཞི་བའི་ཐོག་ནས་སེལ་མ་ཐུབ་ཞེས་མེད་ཅེས་བཀོད་ཡོད་པའི་སྐོར་དབུས་བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་གི་ཐོག་ནས་སྤེལ་འདུག་ཡང་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཉི་ཧོང་དུ་ཉིན་གྲངས་6་རིང་གི་རྒྱལ་དོན་འཚམས་གཟིགས་ཆེད་དེ་རིང་བཞུགས་སྒར་ནས་ཕྱིར་ཐོན་ཟིན་ཡོད་འདུག་བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་ཕྱི་ཚེས་17་ཉིན་གནས་ཚུལ་སྤེལ་བ་ལྟར་ན། སྲིད་སྐྱོང་བློ་བཟང་སེང་གེ་མཆོག་དེ་རིང་ཕྱི་ཚེས་17་ཉིན་ཉི་ཧོང་དུ་ཕེབས་པ་དང་། འདི་ནི་ཁོང་གི་ཉི་ཧོང་གི་གཞུང་འབྲེལ་རྒྱལ་དོན་འཚམས་གཟིགས་ཐེངས་བཞི་པ་དེ་ཆགས་ཡོད་འདུག་ད་ཐེངས་སྲིད་སྐྱོང་མཆོག་ཉི་ཧོང་དུ་རྒྱལ་དོན་འཚམས་གཟིགས་སྐབས་སུ་གཙོ་བོ་ཉི་ཧོང་གི་གྲོས་ཚོགས་འཐུས་མི་ཁག་དང་མཇལ་འཕྲད་གནང་རྒྱུ་ཡིན་པ་དང་། དེ་བཞིན་ཉི་ཧོང་གི་གསར་འགྱུར་བརྒྱུད་ལམ་འདྲ་མིན་ཁག་དང་མཇལ་འཕྲད་བཀའ་མོལ་གནང་རྒྱུ་ཡིན་པ་མ་ཟད། ཁོང་གིས་ཡང་བོད་དེ་རྒྱལ་སྤྱི་གི་སྡིངས་ཆ་སྟེང་གལ་གནད་ཆེ་བའི་དགོས་སྐོར་དང་། དེ་བཞིན་བོད་དང་འབྲེལ་བའི་གནད་དོན་འདྲ་མིན་ཁག་གི་ཐད་ལ་མང་ཚོགས་ལའང་གཏམ་བཤད་གནང་རྒྱུ་གི་གོ་སྒྲིག་ཡོད་འདུག་སྲིད་སྐྱོང་མཆོག་ཉི་ཧོང་དུ་ཉིན་གྲངས་6་རིང་གི་འཚམས་གཟིགས་མཇུག་སྒྲིལ་རྗེས། སྤྱི་ཟླ་2་པ་གི་ཚེས་23་ཉིན་ཉི་ཧོང་ནས་ཕྱིར་བཞུགས་སྒར་དུ་ཕེབས་ཐོན་གནང་རྒྱུ་ཡིན་པ་རེད། དེ་ནས་སྤྱི་ཚོགས་སྤྱི་གླེང་གི་ལེ་ཚན་ནང་བོད་ཀྱི་གནམ་ལོ་གསར་ཚེས་ལ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཚོ་གཞིས་བྱེས་བོད་མི་ཡོངས་ལ་ལོ་གསར་འཚམས་འདྲི་དང་སྨོན་འདུན་ལོ་གསར་པ་གི་ནང་བཀའ་སློབ་ལམ་སྟོན་གནང་བ་ཁག་སངས་རྒྱས་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུས་པ་གསན་རོགས་ཞུ། དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྤྱི་ཚོགས་སྤྱི་གླེང་གི་ལེ་ཚན་འདི་ནས། བོད་རྒྱལ་ལོ་2145། རང་གནས་ས་བྱི་ལོ་ཡི་བོད་ཀྱི་གནམ་ལོ་གསར་ཚེས་ལ། བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཚོས་གཞིས་བྱེས་བོད་མི་ཡོངས་ལ། ལོ་གསར་འཚམས་འདྲི་དང་སྨོན་འདུན། ལོ་གསར་པ་ཡི་ནང་བཀའ་སློབ་ལམ་སྟོན་གནང་བ་ཁག་རིམ་པས་ངོ་སྤྲོད་འགྲེལ་བརྗོད་ཞུ་རྒྱུ་ཡིན། ང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྤྱི་ཚོགས་སྤྱི་གླེང་གི་ལེ་ཚན་གཙོ་སྐྱོང་བ་སངས་རྒྱས་རྡོ་རྗེ་ཡིན། ཐོག་མ་དེ་བོད་མི་ཡི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བྱེས་བོད་མི་ཡོངས་ལ། ལོ་གསར་བཀྲ་ཤིས་བདེ་ལེགས་ཞེས། བཀྲ་ཤིས་བདེ་ལེགས་མིང་དོན་མཚུངས་པ་ཞིག་དང་དོན་དང་ལྡན་པ་ཞིག་བྱེད་དགོས་པའི་སྐོར་དེ་སྔོན་ནས་བཀའ་སློབ་ལམ་སྟོན་གནང་བ་ཞིག་ལ་གསན་རོགས། ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ཞུས་པ་དང་ཆབས་ཅིག་ང་ཚོ་བཀྲ་ཤིས་བདེ་ལེགས་མིང་དོན་མཚུངས་པ་ཅིག་དོན་དང་ལྡན་པ་ཅིག་གནང་རོགས་གནང་ཟེར་ནས་ང་འདི་ཞུ་སྙིང་འདོད་བྱུང་། རྒྱུ་ལོ་གསར་ལ་ཡ་ཨེ་ནི་བཀྲ་ཤིས་བདེ་ལེགས་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ང་ཚོ་ཚང་མ་ལོག་ད་ཁ་རྒྱུན་ལ་ཡོད་རེད། འདི་རེད་ཟེར་ཡ་འདི་ང་ཚོ་ཕྱེ་མར་ཟ་ཡག་ཅིག་དང་ཨེ་ནི་ཆང་འཐུང་ཡག་བཟོ་འདྲ་ཅིག་ཤོ་སྦག་རྩེ་ཡག་བཟོ་འདྲ་དེ་འདྲའི་སྐད་ཆ་ཞིག་ཕལ་ཆེར་མ་རེད། བཀྲ་ཤིས་ཟེར་ཡ་འདི་འཇམ་དཔལ་མཚན་བརྗོད་ནང་ལ་ཡ་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ་གྲགས་པའི་བཀྲ་ཤིས་སྙན་གྲགས་ཆེ་གསུངས་པ་ནང་བཞིན་བྱས་ནས་བཀྲ་ཤིས་ཟེར་ཡ་འདི་ཨེ་ནི་བདེ་བ་དེ་ང་རང་ཚང་མ་ལ་འདོད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཡིན་དུས་ཙང་ནས་བདེ་བའི་རྒྱུ་དེ་ཨེ་ནི་བོད་ཀྱི་ཕན་པ་དང་བདེ་བ་སྟེར་མཁན་ཞིག་ཡིན་དུས་ཙང་ནས་དེ་ལ་བཀྲ་ཤིས་ཟེར་གྱི་ཡོད་རེད། ཨེ་ནི་དེ་འདྲའི་གི་ད་བདེ་སྐྱིད་ཡོང་ཡག་གི་རྒྱུ་དགེ་བ་དེ་བསྒྲུབས་པ་ཡིན་ན། སོ་སོའི་མི་ཚེ་འདི་གཞན་ཕན་གྱི་བསམ་པ་ཡོད་བསྡད་པ། གཞན་ལ་འཚེ་བ་མི་བྱེད་པ། དེ་འདྲའི་ཅིག་གི་ཐོག་ནས་མི་ཚེ་བསྐྱལ་བ་ཡིན་ན་ད་དེ་མི་ཚེ་འདི་བཀྲ་ཤིས་པ་བྱུང་བ་རེད། དེ་འདྲའི་ཅིག་གི་ད་བཀྲ་ཤིས་པའི་རྒྱུ་རྐྱེན་དེ་ལ་བརྟེན་ནས་འབྲས་བུ་བཀྲ་ཤིས་བདེ་ལེགས་ཟེར་ཡག་གི་བདེ་ཟེར་ཡག་དེ་ཨེ་ནི་འཕྲལ་དུ་བདེ་བ། ལེགས་ཟེར་ཡག་དེ་མཐར་ཐུག་ཨེ་ནི་ངེས་ལེགས་ཀྱི་ད་གོ་འཕང་ཐོབ་ཡག་ད་སངས་རྒྱས་པའི་ཆོས་ཐོག་ནས་གསུངས་པ་ཡིན་ན་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ཁྱེད་རང་ཚང་མ་ལོག་ལ་ནས་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ཞུས་པ་དང་ཆབས་ཅིག་ང་ཚོ་བཀྲ་ཤིས་བདེ་ལེགས་མིང་དོན་མཚུངས་པ་ཅིག་དོན་དང་ལྡན་པ་ཅིག་གནང་རོགས་གནང་ཟེར་ནས་ང་འདི་ཞུ་སྙིང་འདོད་བྱུང་། དེ་ནི་ཕྱི་ལོ་2018་ཕྱི་ཟླ་2་པ་ཚེས་16་བོད་ཀྱི་ས་ཕོ་ཁྱི་ཡི་ལོ་གསར་ལ། དཔལ་ས་སྐྱ་ཡི་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གིས་གཞིས་བྱེས་བོད་མི་ཡོངས་ལ་བཀའ་སློབ་ལམ་སྟོན་འདི་འདྲ་ཞིག་གནང་འདུག་ཨ་ནི་ལོ་གསར་པ་དེའི་ནང་ལ་ཡང་ཁྱེད་རྣམ་པ་ཚང་མ་ལོ་སྐུ་ཁམས་བཟང་ཞིང་སྐུ་ཚེ་རིང་བ། ཨ་ནི་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དེ་འདྲའི་གི་ཨ་ནི་སྨོན་ལམ་ཞུ་གི་ཡོད། ཨ་ནི་ང་རང་ཚོ་ལོ་གསར་གྱི་སྐབས་ལ་ད་གཅིག་ཕན་ཚུན་གཅིག་གིས་གཅིག་ལ་ཡང་ཤིས་པའི་སྨོན་ཚིག་བརྗོད་ཡག་དང་། བཀྲ་ཤིས་པའི་སྨོན་ཚིག་བརྗོད་ཡག་དང་། བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡག་གི་སྨོན་ལམ་རྒྱག་ཡག་དེ་དཔེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། གང་ཡིན་ཟེར་ལབ་པ་ཡིན་ན། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་རྒྱུ་རྐྱེན་རྟེན་འབྲེལ་དུ་མ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དེ་ཟེར་ཤིས་པའི་སྨོན་ཚིག་བརྗོད་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཡིན་ན་ཡང་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཅིག་ཡིན་པའི་ཆ་ནས་ཨེ་ནི་བདེ་སྡུག་ཚང་མ་ལོ་རང་རང་གི་ལས་ལ་བརྟེན་ནས་བྱུང་བར་གསུངས་པ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཙོ་བོ་དེ་ནི་རང་རང་སོ་སོས་ད་ལས་དགེ་བ་སྒྲུབ་ཡག་དང་སྡིག་པ་སྤང་ཡག་དང་སེམས་རྒྱུད་བཟང་པོ་བྱེད་ཡག་འོ་ད་དེ་འདྲའི་བྱས་པ་ལ་བརྟེན་ནས་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་གི་ཡོད་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ནི་ལོ་གསར་པ་དེའི་ནང་ལ་ཚང་མ་ལོག་གི་སྡིག་པའི་ཉེས་དམིགས་དང་དགེ་བའི་ཕན་ཡོན་མཁྱེན་པའི་ཐོག་ནས་གང་ལྟར་ཚང་མ་ལོག་གི་བག་མ་ཕམ་ནས་ཚུལ་བཞིན་དུ་གནང་རོགས་གནང་ཟེར་ཞུ་ཡག་ཡིན། དེ་ནི་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་བཀའ་བརྒྱུད་པའི་གྲྭ་ཚོགས་ནང་དབྱིན་ཡིག་ཐོག་ ལོ་གསར་པའི་ནང་སྨོན་ཚིག་འདི་འདྲ་ཞུ་གནང་འདུག་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་དམིགས་བསལ་བོད་ནང་ཡོད་པའི་ང་ཡི་གཅེན་གཅུང་རྣམ་པ་དང་བོད་ཀྱི་ཕྱི་ལ་ཡོད་པའི་བོད་མི་དང་ཧི་མ་ལ་ཡ་རི་རྒྱུད་པ་ཚང་མ་བོད་ས་བྱི་ལོ་ཡི་ལོ་གསར་ཉིན་དང་པོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་ས་ཕོ་ཁྱི་ཡི་ལོ་འདི་ལ་ཞི་བདེ་དང་ཚང་མ་བདེ་སྐྱིད་དང་བདེ་ཐང་ཡོང་བའི་སྨོན་འདུན་ཞུ། དམིགས་བསལ་ནང་མི་དང་ཁ་བྲལ་ནས་ཡོད་པའི་བོད་ནང་གི་ནང་མི་ཚོ་དང་གྲོགས་པོ་ཚོ་གང་མགྱོགས་ལྷན་འཛོམས་ཡོང་བ་དང་བོད་མི་རྣམས་གཅིག་སྒྲིལ་དང་མཛའ་མཐུན་ཞི་བདེ་ཡོང་བའི་སྨོན་ལམ་རྒྱག་གི་ཡོད། ལོ་18་གོང་ང་རང་བོད་ནས་ཡོང་བ་ནས་བཟུང་ང་ལ་གནས་ཚུལ་གང་མང་ཞིག་འཕྲད་ཡོད་པ་རེད། གློ་བུར་འགལ་རྐྱེན་ཞིག་གིས་འདི་ལོ་ཡི་ལོ་གསར་དེ་ཨ་རི་ལ་བྱེད་དགོས་བྱུང་བ་རེད། འོན་ཀྱང་ང་ཡི་ཡིད་སེམས་དེ་ནམ་ཡང་བོད་ནང་དུ་ཡོད་པའི་བོད་མི་ཚོ་དང་ལྷན་དུ་ཡོད་ལ། ང་ཡི་རེ་བ། གང་མགྱོགས་བོད་ནང་དུ་ཡོད་པའི་བོད་མི་ཚོ་དང་ང་ཡི་ཕ་མ་གཉིས་ཐེངས་གཅིག་ཐུག་ཐུབ་པའི་རེ་བ་ཡོད་ཅེས་གསུངས་འདུག་དེ་བཞིན་འདི་ལོ་ཕྱི་ལོ་2018་ཕྱི་ཟླ་དང་པོ་ཚེས་1་ཉིན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་གཞིས་བྱེས་བོད་མི་ཡོངས་ལ་བཀའ་སློབ་ལམ་སྟོན་འདི་འདྲ་ཞིག་གནང་ཡོད་པ་རེད། ད་ཅིག་2018་ལོའི་གནམ་ལོ་གསར་དུ་བཞད་པའི་དུས་འདི་ལ་ཡིན་ན་ང་ཚོ་ཚང་མས་ཀྱི་ཅིག་ལོ་གསར་པ་འདི་སྔར་ལས་ཕུན་སུམ་ཚོགས་པ་ཞིག་དང་ད་ནང་བཞིན་གྱི་ཨ་ནི་ཡག་པོ་ཞིག་ཡོང་ཡ་ཅིག་གི་རེ་བ་བྱེད་ཀྱི་ཡོད་རེད། དེ་རིང་མི་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོའི་གི་རེ་བ་གསར་པ་ཅིག་དང་སྙིང་སྟོབས་གསར་པ་ཅིག་སྐྱེས་བྱས་ང་ཚོའི་གི་2018་ལོའི་གི་ལོ་དེ་བསུ་ཡག་ཅིག་འདི་ཅིག་གི་ང་ཚང་མའི་རེ་བ་འདུག་བྱེད་ཀྱི་ཡོད་རེད། ད་གཞིས་བཞུགས་ཀྱི་བོད་མི་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་ཅིག་དང་ཨ་ནི་ང་ཚོ་ཚང་མ་ལོ་ཅིག་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མགྱོགས་མྱུར་དུ་ཤར་ཐུབ་ཡག་ཅིག་གི་སྨོན་འདུན་ཞུ་ཡག་འདུག་ཟེར་ཡིན། དེ་ནས་ཕྱི་ལོ་2018་ཕྱི་ཟླ་2་པ་ཚེས་16། བོད་རྒྱལ་ལོ་2145། རང་གནས་ས་བྱི་ལོ་ཡི་བོད་ཀྱི་ལོ་གསར་ལ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལོ་གསར་སྨོན་འདུན་དང་། གཞིས་བྱེས་བོད་མི་ཡོངས་ལ་རྡོག་རྩ་གཅིག་སྒྲིལ་དང་། བོད་མི་ཡི་ངོ་བོ་མཚོན་པའི་ཡ་རབས་བཟང་སྤྱོད། རྩ་ཆེ་བའི་ཆོས་དང་རིག་གཞུང་། གོམས་སྲོལ་བཟང་པོ་དེ་ཚོ་མི་ཉམས་རྒྱུན་འཛིན་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཡིན་སྐོར་བཀའ་སློབ་ལམ་སྟོན་འདི་འདྲ་ཞིག་གནང་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཆེན་པོ་ཁག་དང་། གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་འཛམ་གླིང་ཁྱོན་ཡོངས་སུ་གནས་པའི་དྲང་བདེན་ལ་འགྱུར་བ་མེད་པར་རྒྱབ་སྐྱོར་གནང་མཁན་བོད་ཀྱི་གྲོགས་པོ་བཅས་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་བོད་རྒྱལ་ལོ་2145་རབ་གནས་ས་ཁྱིའི་ལོ་ཡི་བོད་ཀྱི་ལོ་གསར་དགའ་སྟོན་ལ་འཚམས་འདྲི་དང་། ལོ་གསར་པ་དེས་གེགས་བར་ཆད་གང་ཡང་མེད་པར་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ཡོད། ང་ཚོས་མུ་མཐུད་ནས་རྡོག་རྩ་གཅིག་ཏུ་བསྒྲིལ་ཏེ་སྔར་ལས་ལྷག་པའི་སེམས་ཤུགས་བསྐྱེད་ནས་མདུན་སྐྱོད་བྱེད་དགོས། དེ་བཞིན་བོད་སྤྱི་མཐུན་གྱི་བསོད་ནམས་རྒྱ་ཆེན་པོ་གསོག་དགོས་རྒྱུ་གལ་ཆེན་པོ་ཡིན་པའི་ལུང་བསྟན་རིམ་པ་ཕེབས་ཡོད་པ་བཞིན་ཚང་མས་འབད་འབུངས་དགོས་པ་ཡིན། བོད་མི་ཡི་ངོ་བོ་མཚོན་པའི་ཡ་རབས་བཟང་སྤྱོད་དང་། རྩ་ཆེའི་ཆོས་དང་རིག་གཞུང་། གོམས་སྲོལ་བཟང་པོ་དེ་ཚོ་མི་ཉམས་རྒྱུན་འཛིན་བྱེད་རྒྱུ་དེ་ཡང་བོད་མི་ཡི་འཐབ་རྩོད་རྒྱུན་སྐྱོང་ཆེད་དུ་ཧ་ཅང་གི་གལ་ཆེན་པོ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། སོ་སོའི་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡིན་ན་ཡང་ཚང་མས་ནུས་པ་གཅིག་སྒྲིལ་དང་ཕྱར་གྲུ་མཉམ་འདེགས་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ཨ་ནི་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དུས་རྒྱུན་དུ་ནས་ནི་བཀའ་སློབ་ལམ་སྟོན་ཕེབས་བཞག་པ། ཨ་ནི་མཛད་འཕྲིན་སྐྱོང་བཞག་པ་དེ་དག་ཚང་མ་ཨ་ནི་སོ་སོའི་གི་སེམས་ལ་ཉར་ནས་ནི་ལག་བསྟར་གནང་ཐུབ་དགོས་ཡ། དེ་ཡང་སོ་སོ་གི་ཉིན་རེ་གི་འཚོ་བའི་ནང་ལོགས་ལ་ལག་བསྟར་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་མཚོན་པ་ཡིན་ན་ད་བོད་མི་རིགས་ལ་ད་བཀའ་དྲིན་བསམ་བརྗོད་ལས་འདས་པ་ཆགས་བསྡད་རེད། དེ་ཡིན་དུས་དེ་ཚོ་བཀའ་དྲིན་དྲན་པའི་ཐོག་ནས་ཨ་ནི་ཐུགས་དགྱེས་པའི་གི་ཞབས་ཏོག་ཞུ་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་རིང་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཚོས་ལོ་གསར་པ་ཡི་ནང་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་སྨོན་འདུན་དང་བཀའ་སློབ་ལམ་སྟོན་གནང་བ་ཁག་ཆེད་སྒྲིག་བྱས་པའི་ལེ་ཚན་འདི་ངོ་སྤྲོད་ཞུས་ཟིན་པ་ཡིན། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཡིན། རྒྱ་ནག་གཞུང་གིས་རེས་གཟའ་སྤེན་པ་ཉིན་ཨ་མི་རི་ཀ་ཕྱོགས་སུ་ཉེན་བརྡ་ཞིག་བཏང་ཡོད་པ་དེ་གི་ནང་གལ་ཏེ་ཨ་མི་རི་ཀས་རྒྱ་ནག་ནས་ནང་འདྲེན་བྱས་པའི་ཇ་དང་ཧ་ཡང་སོགས་ཀྱི་ཚོང་འབྲེལ་ཐད་ཟོག་ཁྲལ་འཕར་མ་བཀལ་བ་ཡིན་ན། རྒྱ་ནག་གིས་རང་གི་ཚོང་གི་ཁེ་ཕན་སྲུང་སྐྱོབ་ཆེད་དུ་ཨ་མི་རི་ཀ་གི་ཕྱོགས་སུ་ཚོང་འདྲ་བོ་གི་ལག་བསྟར་བྱེད་ཀྱི་ཡིན་ལུགས་བརྗོད་པ་རེད། ཡང་བལ་གྱི་དམར་ཤོག་CPN Maoist Center དེ་དམར་ཤོག་མའོ་ཚོགས་པ་གི་འགོ་ཁྲིད་ཕ་ཤ་པ་ཁ་མ་དཱ་ཧ་གིས་དམར་ཤོག་མའོ་ཚོགས་པ་སྲིད་བློན་ཕི་ཁེ་ཨོ་ལི་ཤར་མ་གིས་དབུ་ཁྲིད་པའི་གཞུང་འཛིན་ནང་ཞུགས་རྒྱུ་ཡིན་ལུགས་གསུངས་གནང་འདུག་ དམར་ཤོག་ཚོགས་པ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་གྲོས་མོལ་ལྷུག་པོ་བརྒྱུད་པའི་མཐའ་སྡོམ་སུ་དམར་ཤོག་མའོ་ཚོགས་པའི་གཞུང་འཛིན་ནང་ཞུགས་རྒྱུ་གི་ཐག་གཅོད་གནང་བ་ཡིན་པ་རེད། ཡང་རྒྱ་གར་གྱི་རྡོ་རྗེ་ཕ་ལམ་གྱི་ཚོང་པ་ནཱ་རབ་མོ་དི་ཡིས་རྒྱ་གར་གཞུང་གི་དངུལ་ཁང་Punjab National Bank ལ་མགོ་སྐོར་དང་བསླུ་བྲིད་བྱས་ཏེ་ཧིན་སྒོར་ཐེར་འབུམ་གཉིས་དང་གྲངས་ཆ་བརྒྱད་དེ་ཨ་རི་གི་ཌོ་ལར་ས་ཡ་42དང་གྲངས་ཆུང་བརྒྱད་ཙམ་གྱི་རྐུ་མ་བརྒྱབ་པའི་གནད་དོན་དང་འབྲེལ་མི་གསུམ་འཛིན་བཟུང་དོ་དམ་འོག་བཅུག་འདུག། མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཧོར་གཙང་འཇིགས་མེད་ལགས་ཀྱིས་སྙན་སྒྲོན་ཞུས་པ་གསན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017ལོའི་ཟླ་བ་དགུ་བའི་ཚེས་13ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མ་ནིའི་གྲོང་ཁྱེར་ཧྥ་རན་ཁི་ཧྥོ་ཀྲི་ཞེས་པར་བོད་རིགས་མི་མང་ལ་དམིགས་བསལ་གྱི་མཇལ་འཕྲད་དང་བཀའ་སློབ་ལམ་སྟོན་གནང་འདུག་པའི་ཚན་པ་བདུན་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། ད་ལྟའི་དུས་རབས་འདིར་བོད་མིའི་ལག་ཏུ་ཡོད་པའི་ནཱ་ལེནྡྲའི་ཆོས་བརྒྱུད་གཏིང་ཟབ་པོ་འདི་ཉིད་ཀྱི་ནང་དུ། ཚད་མ་རིག་པ་དང་སེམས་ཁམས་རིག་པ་སོགས་མིའི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་པ་དང་། མིའི་སྤྱི་ཚོགས་ཀྱི་བློ་སྒོ་འབྱེད་པའི་ནུས་པ་ཡོད་པ་དེ་ཉིད། ཆོས་ལུགས་ཀྱི་ལྟ་གྲུབ་དང་མཉམ་བསྲེས་བྱས་པ་མིན་པར། ཤེས་ཡོན་གྱི་ངོ་བོའི་ཐོག་ནས་རྩལ་འདོན་གྱིས་ཁྱབ་སྤེལ་བྱེད་ཐུབ་ན། ཕན་ཐོགས་ཆེན་པོ་ཞིག་འབྱུང་རྒྱུ་ཡིན་པ་དང་། གལ་སྲིད་ང་ཚོས་དོན་དག་དེ་རིགས་ཆོས་ལུགས་ཀྱི་ཐོག་ནས་ཁྱབ་སྤེལ་བྱས་ན། འཇིག་རྟེན་ན་ཆོས་ལུགས་མི་འདྲ་བ་སྣ་ཚོགས་ཤིག་ཡོད་པ་དང་། ཆོས་ལུགས་དེ་དག་རེ་རེ་ལ་ཡང་རང་རང་གི་ལྟ་གྲུབ་མི་འདྲ་བ་སྣ་ཚོགས་ཡོད་པས་ཕན་པ་འབྱུང་དཀའ་ན་ཡང་། ཚད་མ་རིག་པ་དང་སེམས་ཁམས་རིག་པ། དེ་བཞིན་མཚན་ཉིད་རིག་པ་བཅས་ནི་སྤྱིར་བཏང་གི་འཇིག་རྟེན་ཡོངས་གྲགས་ཀྱི་རིག་གནས་ཀྱི་ཁོངས་སུ་འདུ་བ་ཡིན་པས། དེ་དག་ཤེས་ཡོན་གྱི་ངོ་བོའི་ཐོག་ནས་འཆད་ཁྲིད་དང་ཁྱབ་སྤེལ་བྱེད་པ་དང་། དེ་དག་ལ་སློབ་སྦྱོང་བྱེད་རྒྱུ་དེ་ནི། དགོན་སྡེ་ཁག་གི་དགེ་འདུན་པ་དང་བཙུན་མ་ཚོའི་ལས་འགན་ལྟ་བུར་མི་བསམ་པ་དང་། བླ་མ་གདན་འདྲེན་ཞུས་ཏེ་བཞུགས་ཁྲིའི་སྒང་ནས་གསུང་ཆོས་གནང་བ་ལྟ་བུ་ཡང་མིན་པར། ནང་ཆོས་ཤེས་མཁན་ཚོ་དང་མི་མང་མཉམ་འཛོམས་བྱུང་སྐབས་གྲལ་སྐོར་སྐོར་བྱས་ནས་མཉམ་སྡོད་ཀྱིས་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སོགས་ཀྱི་ཁྱད་ཆོས་དང་ཡོན་ཏན་གང་དང་གང་ཡིན་པ་སོགས་ལ་གོ་བསྡུར་དང་སྦྱང་བཤད་བརྒྱུད་ནས་ངེས་ཐབས་བྱེད་རྒྱུ་དེ་ནི་ཧ་ཅང་གི་གལ་ཆེན་ཡིན་པ་དང་། དེ་བཞིན་དུ། ནང་པ་སངས་རྒྱས་པའི་བསྟན་པའི་སྤྱི་སྒྲོམ་དུ་གྱུར་པའི་བདེན་པ་བཞི་དང་། དེ་དག་གི་ཁྱད་ཆོས་མི་རྟག་སོགས་16ལ་ཡང་། དྲི་བ་དང་དྲིས་ལན་གྱི་ལམ་ནས་ངེས་ཐབས་བྱེད་པ་དང་། དེ་བཞིན་དྲན་པ་ཉེ་བར་བཞག་པ་བཞི་དང་། གཟིམ་ཁྲིད་ཀྱི་རྐང་པ་བཞི་ལ་སོགས་པ་སྟེ། བྱང་ཆུབ་ཕྱོགས་ཀྱི་ཆོས་37སོགས་ལ་ཡང་། སྦྱང་བཤད་དང་གོ་བསྡུར་གྱི་ལམ་ནས་ངེས་ཐབས་བྱེད་རྒྱུ་དེ་ནི་ཧ་ཅང་གལ་ཆེན་ཆགས་ཀྱི་ཡོད། ཅིག་ང་ཚོ་དེ་སྔ་བོད་ཀྱི་མེས་པོ་ཚོས་དཀའ་ལས་བརྒྱབ་བཞག་པ་དེ་ད་ང་ཚོ་ད་མི་ཐོག་འདི་གིས་ད་བདག་པོ་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད། བོད་ནང་ལ་ཡ་དཀའ་ངལ་ཆེན་པོ་ཡོད་རེད། དེ་དངོས་གནས་ཅིག་གི་བདག་པོ་རྒྱག་ཡ་ཧུར་ཐག་ཧུར་ཐག་རྒྱག་གི། ད་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོས་དོ་སྣང་ཙག་ཙག་བྱེད་ཀྱི་ཡིན་ན། ཨེ་ནི་རྒན་པ་ཚོས་ཅིག་སོ་སོས་ཅིག་ཉམས་ཅིག་ད་དཔེ་ཆ་ཤེས་མཁན་དེ་འདྲའི་མཉམ་དུ་ལ་ཡ་ཁྱེད་རང་ཚོ་གུང་སེང་དང་དེ་འདྲའི་སྟབས་བསྟུན་ནས་ཡང་དུས་དུས་ལ་ཁྱེད་རང་ཚོ་རུག་རུག་བྱས། ཨེ་ནི་བླ་མ་གདན་འདྲེན་ཞུས་ནས་ཁྲིའི་སྒང་ལ་བསྡད་ནས་ཆོས་བཤད་ཟེར་དེ་མིན་པ་བྱས། དེ་དང་སྒོར་སྒོར་བྱས་བསྡད་ནས། ཨེ་ནི་སངས་རྒྱས་དཀོན་མཆོག་ཟེར་དེ་ག་འདྲས་རེད། ཆོས་དཀོན་མཆོག་ཟེར་དེ་ག་འདྲས་རེད། དགེ་འདུན་དཀོན་མཆོག་ཟེར་དེ་ག་འདྲས་རེད། འོ་བྱས་ནས་ད་ག་ད་བདེན་པ་བཞི། ཁྱད་ཆོས་མི་རྟག་སོགས་16། དེ་ནས་ཨེ་ནི་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། ཞེས་སོགས་ཀྱི་ཨེ་ནི་དེ་བྱང་ཕྱོགས་37། ཨེ་ནི་ཕྱིན་དྲུག་གི་ཉམས་ལེན། ཨེ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་ག་འདྲ་བྱེད་དགོས་ཀྱི་ཡོད་པ། ཨེ་ནི་ཕྱིན་དྲུག་གི་ཉམས་ལེན་གྱི་ནང་ལོགས་ལ་ཡང་ཤེས་རབ་ཀྱི་ཉམས་ལེན་ག་འདྲ་བྱེད་དགོས་ཀྱི་ཡོད་པ། ཨེ་ནི་བདག་མེད་པའི་ལྟ་བ་གསུངས་ཡོང་དུས་ཙང་ནས་མུ་སྟེགས་པས་བདག་ཏུ་ལྟ་བ་ཁས་ལེན་གྱི་ཡོད་རེད། སངས་རྒྱས་པས་བདག་མེད་པའི་ལྟ་བ་གསུང་གི་ཡོད་རེད། འདི་ག་འདྲ་ཞིག་རེད། བསམ་བློ་ག་འདྲ་རེད། དོན་དག་ག་འདྲ་ཞིག་རེད། ཨ་ནི་སངས་རྒྱས་པའི་གཞུང་གི་ནང་ལོགས་བདག་མེད་པའི་ལྟ་བ་གསུང་གི་ཡོད་རེད་དེ། ཡིན་ནའི་བདག་མེད་པ་སྤྱིར་ཁས་བླངས་པ་གཅིག་གྱུར་ལ་ནང་གསེས་ཀྱི་མར་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་བྱེ་བྲག་སྨྲ་བའི་བདག་མེད་འདོད་ཚུལ་གཅིག། མདོ་སྡེ་པའི་བདག་མེད་འདོད་ཚུལ། མདོ་སྡེ་པ་གཙོ་བོ་ཨ་ནི་རིགས་པའི་བྱེ་བྲག་གི་མདོ་སྡེ་པའི་འདོད་ཚུལ་གཅིག། དེ་ནས་ཨ་ནི་སེམས་ཙམ་པ། དེ་ནས་དབུ་མ་པ་བྱས་ནས་ག་འདྲའི་ག་འདྲའི་ཁྱད་པར་ཡོད་པ། འོ་དེ་ཚོའི་གྲས་དེ་ཏོག་ཙམ་ཅིག་དོ་སྣང་བྱས། ཤེས་པ་བྱས་ཏེ་དཔེ་གལ་ཆེན་པོ་རེད་ད། ཤེས་སོང་ཨ། བྱས་ནས། དེ་སྔ་ང་ཚོ་བོད་ལ་ཡ་དེ་འདྲའི་བཤད་སྲོལ་ཡོད་རེད། ཨ་ནེའི་ཁོག་པར་བཟང་སྤྱོད་མ་ཞུགས་ཟེར་ལབ་རེད། ཨ་ནེས་བཟང་སྤྱོད་ཆ་ཚང་བློར་བཏོན་ཐུབ་ཡ་དཀའ་ངལ་འཕྲད་དགོས་མེད་འགྲོ། བྱས་ཙང་ཀ་ཨ་ནི་བཟང་སྤྱོད་ཨ་ནེའི་ཁོག་པར་ཆུག་མ་རེད། དེ་འདྲའི་མཐོང་ཆུང་བྱེད་དགོས་ད། སྔས་མ་ངས་ཡང་ད་རྒྱ་གར་ལྷོ་ཕྱོགས་ལ་ཡ་ད་མ་འོངས་པ་ལ་ཨ་ནེ་དགེ་བཤེས་དགོས་རེད་ཟེར་ནས་དགེ་བཤེས་མ་དགོས་རེད་ཟེར་ནས་ངས་དེ་བསམ་འཆར་བཤད་པ་རེད། དེ་དུས་ཁོ་རང་ཚོ་མཁན་པོ་ཁ་ཤས་ཀྱིས་ཨོ་དགེ་བཤེས་མ་ག་འདྲ་ཞིག་ཡང་སོང་རེད། ཐུགས་ལ་བབ་ཀྱི་མི་འདུག་ཨ་ནི་ངས་ང་རྒྱུ་མཚན་ཡག་པོ་ཞིག་དྲན་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་འདུག་ག་དགེ་སློང་མ་གནང་བའི་གཞུག་གུ་དགེ་བཤེས་མ་ཏན་ཏན་ཡོང་གི་རེད་ད། ངས་དེ་འདྲ་ཞུ་མྱོང་། ད་ད་ཆ་དགེ་བཤེས་མ་ཐོན་བྱས་དངོས་གནས་ཅིག་སྤོབས་པ་བྱེད་ཐུབ་ཡག་ཅིག་ཆགས་འདུག་བ། བྱས་ཙང་ང་ཚོ་དེ་འབད་རྩོལ་བྱས་ནས་སྔར་མེད་གསར་གཏོད་བྱས་ཏེ་དཔེ་གལ་ཆེན་པོ་རེད། ང་ཚོ་སྔར་ལམ་ཞེས་ལབ་ནས་སྔ་མོ་དེ་འདྲ་ཡོད་མ་རེད། ད་དེ་ཨེ་ནི་སྡུག་ཉེས་ན་ཅིག་རྒྱལ་བ་རིན་པོ་ཆེ་གིས་མི་བྱེད་དགུ་བྱེད་བྱས་པ་རེད། ཇི་བཞིན་འབད་ཐབས་པ་རེད། ད་དེ་འདྲ་ག་ཚོད་བྱེད་ཀྱི་ཡོད་པ་རེད་ཟེར་མཁན་དེ་ཡོང་སྲིད་ཀྱི་རེད་ཟེར་སོང་ཨ། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བདེན་པ་བཞི་དང་དེ་དག་གི་ཁྱད་ཆོས་སོགས་ནས་འགོ་བརྩམས་ཏེ། རིམ་གྱིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་ཕ་རོལ་ཏུ་ཕྱིན་པ་དྲུག་ལྷག་པར་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཇི་ལྟར་བྱེད་པ་དང་། བདག་མེད་པའི་ལྟ་བ་གསུངས་ནས་ཡོང་སྐབས། ཕྱི་རོལ་མུ་སྟེགས་པས་བདག་ཏུ་ལྟ་བ་ཁས་ལེན་བྱེད་པ་དང་། ནང་པ་སངས་རྒྱས་པས་བདག་མེད་པའི་ལྟ་བ་ཁས་ལེན་བྱེད་ཀྱི་ཡོད་པ་གཉིས་ཀྱི་འདྲ་ས་དང་མི་འདྲ་ས། དེ་གཉིས་ཀྱི་ཁྱད་པར་དང་ཡོན་ཏན་སོགས་ཕྱོགས་ཡོངས་ནས་དཔྱད་ཞིབ་ནན་ཏན་བྱེད་དགོས་པ་དང་། ཁྱད་པར་དུ། ནང་པ་སངས་རྒྱས་པའི་གྲུབ་མཐའ་བཞི་ཆ་ལ་ཁྱད་པར་མེད་པར་བདག་མེད་འདོད་ཀྱི་ཡོད་ན་ཡང་། དེ་དག་གི་ནང་གསེས་སུ་བྱེ་བྲག་སྨྲ་བས་འདོད་པའི་བདག་མེད་པ་དང་། མདོ་སྡེ་བས་འདོད་པའི་བདག་མེད་པ། མདོ་སྡེ་བ་ལ་ཡང་ནང་གསེས་སུ་ལུང་གི་རྗེས་འབྲང་བ་དང་རིགས་པའི་རྗེས་འབྲང་གི་མདོ་སྡེ་བ་གཉིས་ཀྱིས་འདོད་པའི་བདག་མེད་པའི་ལྟ་བའི་ཁྱད་པར་དང་། དེ་བཞིན་སེམས་ཙམ་པས་འདོད་པའི་བདག་མེད་དང་། དེ་ལ་ཡང་ནང་གསེས་སུ་བཞེད་ཚུལ་མི་མཐུན་པ་མང་པོ་ཞིག་ཡོད་པ་དེ་དག་གི་བདག་མེད་འདོད་ཚུལ་ལ་ཁྱད་པར་ཡོད་མེད་དང་། དེ་ནས་དབུ་མ་བས་འདོད་པའི་བདག་མེད་དང་། དེ་དག་གི་ནང་གསེས་སུ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀྱིས་འདོད་པའི་བདག་མེད་ཀྱི་ཁྱད་པར་དང་། རང་རྒྱུད་པ་ལ་ཡང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་ཀྱི་ལྟ་བའི་ཁྱད་པར་དང་། དེ་བཞིན་ཐལ་འགྱུར་བའི་ལྟ་གྲུབ་སྔ་མ་དག་དང་མི་འདྲ་བའི་ཟབ་ཁྱད་ཅི་ཞིག་ཡོད་པ་སོགས་ཞིབ་བསྡུར་བརྒྱུད་དེ་ངེས་ཐབས་བྱེད་རྒྱུ་དེ་ནི། ནང་པ་སངས་རྒྱས་པའི་རྗེས་འཇུག་པ་ཚད་ལྡན་ཞིག་གི་འཇུག་ཚུལ་ཆགས་ཀྱི་ཡོད་པ་དེ་ཡིན། སྔར་བྱུང་ལོ་རྒྱུས་ཐོག་བཙུན་མ་ཚོའི་རྣམ་དཔྱོད་ལ་མཐོང་ཆུང་བྱས་པ་དང་། ཆོས་དང་འཇིག་རྟེན་གྱི་དོན་དག་གང་ཞིག་ཡིན་ཀྱང་སྦུག་སྦུག་བྱས་ནས་འཇོག་པ་ལས་གསལ་ཁ་མི་གཏོད་པ་དང་། སྔོན་ཆད་མེད་མཁན་གྱི་དོན་དག་ཅིག་གསར་གཏོད་བྱས་ན། སྔར་མེད་གསར་སྤྲོས་ལབ་ནས་མ་དགའ་བ་ཆེན་པོ་བྱེད་ཀྱི་ཡོད་པ་སོགས། སྔར་ཡོད་ཀྱི་ལམ་སྲོལ་ཉི་ཚེ་བ་རྒྱུན་འཁྱོངས་བྱེད་པ་ལས། སྔར་མེད་གསར་གཏོད་བྱེད་མཁན་མེད་པའི་རྒྱུ་རྐྱེན་དེ་དག་གི་དབང་གིས། རང་གི་ཡུལ་ལུང་མི་ལག་ཏུ་ཤོར་བ་དེ་ཡིན་ལ། རྒྱུ་མཚན་དེ་འདྲ་ལ་བརྟེན་ནས། གནས་སྟངས་དེ་སོགས་ཤེས་པའི་སྒོ་ནས་ལས་དོན་གཉེར་རྒྱུ་དེ་གལ་ཆེན་ཡིན་པ་དང་། དེང་དུས་འཛམ་གླིང་གི་ཚན་རིག་དང་ལག་རྩལ་ཡར་རྒྱས་ཆེན་པོ་འགྲོ་བཞིན་ཡོད་པ་དང་བསྡོངས་ནས། ང་ཚོས་ནང་པའི་ཆོས་ལུགས་དང་། དེའི་ལྟ་གྲུབ་ཁག་ལ་སློབ་སྦྱོང་ཤེས་བཞིན་བྱེད་རྒྱུ་གལ་ཆེན་ཡིན་པ་དང་། འདི་ནས་ང་ཚོས་གསལ་བོར་ངེས་དགོས་པ་ཞིག་ནི། ནང་པའི་ཚད་མ་རིག་པ་དང་ལྟ་གྲུབ་ཀྱི་སྐོར་སོགས་ལ་སྦྱོང་མཁན་དེ་ཉིད། གྲྭ་བཙུན་ཡིན་ན་དགོས་པའི་ངེས་པ་མེད་པ་དང་། ནང་པ་སངས་རྒྱས་པའི་ཆོས་ལུགས་པ་ཡང་ཡིན་དགོས་པའི་ངེས་པ་མེད་པར། ནང་པའི་ལྟ་གྲུབ་ལ་བརྟེན་ནས་འཛམ་གླིང་མི་མང་ལ་ཞབས་འདེགས་བསྒྲུབ་རྒྱུའི་དམིགས་ཡུལ་འཆང་གི་ཡོད་པ་འདི་ནི། འཛམ་གླིང་ལ་ནང་པའི་ཆོས་ལུགས་སྤེལ་རྒྱུའི་ཀུན་སློང་འཛིན་གྱི་མེད་པ་དེ། ཐོག་མར་ངེས་དགོས་པའི་དོན་དག་གལ་ཆེན་དེ་ཉིད་ཡིན། ད་དེ་སྔར་མེད་གསར་གཏོད་བྱས་ནས་ང་ཚོ་ཡར་རྒྱས་འགྲོ་དགོས་རེད་མ་གཏོགས། ཆ་ཆེན་ཆ་ཆེན་འཁོར་བྱས་བསྡད་པ་ཡིན་ན། དཔེར་ན་ང་རང་ཆ་བཞག་ན་དེ་སྔ་བོད་ལ་ཡོད་དུས་ཙང་ནས། ཨོ། ང་ཚོ་བས་སྐྱབས་མགོན་སྦུག་ཟེར་ནས་ང་ཕྱི་ལོགས་ལ་མི་ལ་ཡ་ཅིག་དེ་འདྲའི་འགྲོ་བ་སྐྱེ་བཤད་པ་ནས་ཅིག་བཤད་ཡ་ཡོད་མ་རེད། སྦུག་སྦུག་རུ་ཟེར་བསྡད། ཨེ་ནི་མིང་ཁོ་རང་སྐྱབས་མགོན་སྦུག་སྐྱབས་མགོན་སྦུག་ཟེར་ནས། དེ་སྔ་བོད་ལ་ཡ་ཨེ་ནི་གཞུང་ཞབས་ཅིག་མཐོ་པོ་དེ་འདྲ་བཀའ་བློན་དང་དེ་ཚོ་བྱས་ཏེ། དཔེར་ན་རྡོ་རིང་གི་གཟིམ་ཤག་ཆ་བཞག་ན། རབ་གསལ་མིན་ཕྱི་ལོགས་ལ་མར་བར་སྐོར་ལ་མར་བསྟན་ཡོད་རེད་པ། བྱས་ཙང་ནི་ཞབས་པད་དེ་ བར་སྐོར་ནང་ལ་མར་བསྟན་བསྡད་པའི་སྒེའུ་ཁུང་ནང་ནས་མར་འདུག་བལྟས་པ་ཡིན་ན་འོ་ཙི་ཞལ་པད་དེ་སྦུག་ཆ་ཁྱོན་ནས་མི་འདུག་ཟེར་ནས་སྐྱོན་བརྗོད་བྱེད་པ་དང་། བས་ཏེ་ང་ཚོ་འདི་འདྲ་རེད་ཤག་ཨ་ནི་ལས་ཀ་ཚང་མ་ལོ་གཅིག་དེབ་གསལ་བྱས་བྱས་ཆ་ཆེན་སྔར་ལམ་ཅིག་ཕྱིན་པ་མ་གཏོགས་ཚིག་ཁོ་ར་སྔར་མེད་གསར་སྤྲོས་ཟེར་ལབ་ན་དཔེ་སྡུག་ཅག་ཞིག་བརྩི་གི་འདུག་བ། དེ་ཆ་ཚང་ང་ཚོ་ལུང་པ་ཤོར་སོང་། འོ་ད་རྒྱབ་ཆ་ཚང་རྒྱལ་སོང་། དངོས་ཡོད་གནས་ཚུལ་གྱི་གནས་དང་དུས་ཤེས་པ་བྱས་བྱས་ད་འགྲོ་དགོས་དེ་དཔེ་གལ་ཆེན་པོ་རེད་པ། བྱས་ཙང་ད་དེ་རིང་ཁ་སང་དུས་ཚོད་ལ་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཤེས་ཡོན་ཡར་རྒྱས་ཆེན་པོ་འགྲོ་བསྡད་ཡ་གཅིག་དང་ལྷག་པར་ཚན་རིག་ཡར་རྒྱས་ཆེན་པོ་འགྲོ་བསྡད་ཡ་གཅིག་གི་དུས་ཚོད་ལ་ཡ་ང་རང་ཚོའི་སོ་སོ་གི་སངས་རྒྱས་པའི་ཆོས་འདི་སློབ་སྦྱོང་བྱས་ཅིག་ལྟ་གྲུབ་ཀྱི་རྣམ་གཞག་དེ་རིགས་བྱས་ཏེ་སློབ་སྦྱོང་བྱས་ནས་ཤེས་པ་བྱས་བྱས། དེ་ང་ཁྱེད་རང་ཚོ་གཅིག་ལབ་སྙིང་འདོད་སོང་། ཤེས་སོང་ཨ། ཨ་ནི་ལྟ་གྲུབ་ལབ་ཡག་དང་ཚད་མ་རིག་པ་ལབ་དུས་ཙང་ནས་ཡིན་གཅིག་མིན་ནང་པ་ཡིན་དགོས་མ་རེད། ས་མ་འོངས་པ་ལ་ཡ་ང་ཚོའི་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡ་ཕན་ཐོགས་བྱེད་ཡག་གི་བསམ་བློ་བཏང་དུས་ང་ཚོ་ཆོས་སྤེལ་ཡག་སྐད་ཆ་ཁྱོན་ནས་མ་རེད། ས་ནང་དོན་རིག་པའི་ནང་གི་ཅིག་སྐྱེ་བ་སྔ་ཕྱི་སྐོར་དང་ཅིག་ཟེར་དེ་ཚོའི་གྲས་དེ་ང་ཚོ་མི་ལ་སྤེལ་ཡག་སྐད་ཆ་མ་རེད། དེ་མིན་ཡེ་ཤུ་ཡིན་ན་ཡེ་ཤུ་རང་གི་མིའི་དད་པ་དེ་ཕྱིན་བཞག་ན། ཁ་ཆེ་ཡིན་ན་ཁ་ཆེ་རང་གི་དད་པ་དེ་བྱས། འཇུ་ཡིན་ན་འཇུ་རང་གི་དད་པ་དེ་བྱས། ད་ང་ཚོ་སེམས་ཁམས་རིག་པ་ཁོང་ཚོ་ལ་ཕན་ཐོགས་ཡོད་རེད། ཚད་མ་རིག་པ་ཁོང་ཚོ་ལ་ཕན་ཐོགས་ཡོད་རེད། ད་དེ་འདྲ་ཡིན་དུས་ད་ཚད་མ་རིག་པའི་སྐོར་དང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ད་མ་གཞི་སང་ཉིན་ཡང་ད་བོད་ཁང་ལ་ང་དེ་ཡང་དེ་བཤད་དགོས་བསམ་དྲན་བྱུང་། ད་དེ་ཚོའི་གྲས་དེ་ཅིག་དབྱིན་ཇི་སྐད་ཞིག་མ་སོང་ནས་academic subject, academic ཤེས་སོང་ཨ། ཨོ། ས་དེ་འདྲ་ཡིན་དུས་གང་ལྟར་ཡིན་ནའི་ད་ཁྱེད་རང་ཚང་མ་ལོག་ཅིག་གི་སངས་རྒྱས་པའི་ཆོས་ལ་དད་པ་ཡོད་ནའི་མེད་ནའི་ཚད་མ་རིག་པའི་སྐོར་དང་ཅིག་གི་ལྟ་གྲུབ་དེ་ཚོའི་གྲས་དེ་དོ་སྣང་བྱས་ཏོག་ཙམ་བསླབ་ཐུབ་ན། ཨེ་ནི་སེམས་ཁམས་རིག་པ་དེ་ཚོའི་གྲས་ཏོག་ཙམ་བསླབ་ཐུབ་ན་དེ་གལ་ཆེན་པོ་རེད་ཤག་དེ་ངས་ཁྱེད་རང་ཚོ་ལབ་སྙིང་འདོད་སོང་། དེ་གཅིག་བྱས། ཨེ་ནི་བོད་ཀྱི་རིག་གཞུང་ཟེར་ཙང་ནས་ཅིག་གཞས་ཞབས་བྲོ་འཁྲབ་ཡ་དེ་ཚོའི་གྲས་དེ་མི་རིག་གཞུང་གི་ཆ་ཤས་རེད། མི་རིགས་ཀྱི་མཚོན་དོན་རེད། དུག་ལོག་དང་ཅིག་དེ་ཚོའི་གྲས་དེ་མི་རིགས་ཀྱི་མཚོན་དོན་རེད། མི་རིག་གཞུང་གི་ཆ་ཤས་རེད་དེ། གཙོ་བོ་གཙོ་བོ་དེ་ནང་དོན་རིག་པ་སེམས་ཀྱི་ནང་ནས་ཅིག་ད་འཁོར་འདས་ཀྱི་རྣམ་གཞག་ཟེར་ནས་མི་འདུག་གང་ལྟར་ཡང་ཡིན་ཅིག་ཕྱི་དངོས་པོའི་གནས་ཚུལ། ནང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ག་ལ་གང་འཚམ་ཤེས་པ་བྱས་དེ་བྱུང་ན་སོ་སོ་ལ་ཡིན་ནའི་ཕན་གྱི་རེད། བོད་མི་རིགས་ཀྱི་མཐོང་ལ་ཡ་ལ་ཕན་གྱི་རེད། སྔ་མོ་ད་ཨ་མི་རི་ཀ་ད་ཅི་ཀ་གོ་ལ་ཡ་བོད་པ་གཞིས་ཆགས་གུ་རུ་ཅིག་སླེབས་རེད། དེ་སླེབས་མཁན་གྱི་རྐང་ལས་ཀ་བྱེད་མཁན་ད་པྲི་ཙི་ཀ་ཁྱིམ་ཚང་འདི་གི་ཨ་ཅག་ཅིག་ཡོད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་གལ་ཆེ་བའི་གསར་འགྱུར་སྙིང་བསྡུས་ཁག་ཅིག་བསྐྱར་དུ་གསན་རོགས་ཞུ། བོད་ཀྱི་རྒྱལ་ས་ལྷ་ས་གི་གཙུག་ལག་ཁང་གི་འཆར་གཞི་ཞིག་ལ་མེ་སྐྱོན་ཆེན་པོ་ཞིག་བྱུང་འདུག་ཀྱང་ད་ལྟ་གི་ཆར་མེ་སྐྱོན་དེ་གི་ཁྲོད་དོན་རྐྱེན་ག་ཚོད་ཐོན་མེད་ཤེས་རྟོགས་དཀའ་བོ་གི་གནད་དོན་ཡིན་འདུག་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་ལྷོ་ཨ་ཧྥེ་རི་ཁ་གི་སྲིད་འཛིན་གསར་པ་ལ་འཚམས་འཕྲིན་གནང་འདུག་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཉི་ཧོང་དུ་ཉིན་གྲངས་6་རིང་གི་རྒྱལ་དོན་འཚམས་གཟིགས་ཆེད་དེ་རིང་བཞུགས་སྒར་ནས་ཕྱིར་ཐོན་ཟིན་ཡོད་འདུག་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་བྱེད་མཁན་ང་ཆོས་ཅན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པ་ཐུགས་རྗེ་ཆེ།